ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་ནི་གནས་མཆོག་རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡོད་པའི་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་གི་ཚོགས་ཁང་ནང་ལོགས་རེད། ད་རེས་སྤྱི་ཚེས་20་ཉིན་མོ་འདི་ལ་ཡང་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་གི་ཚོགས་ཁང་ནང་དུ་ཡང་རྒྱལ་སྤྱིའི་དགེ་འདུན་པའི་གི་ལྷན་ཚོགས་ཀྱི་ཐེངས་དང་པོ་གི་ཚོགས་ཆེན་དེ་ཚོགས་གནང་སོང་། ད་རེས་ཚོགས་ཆེན་དབུ་འཛིན་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་གནང་སོང་ལ། སྐབས་དེ་དུས་ཁྱོན་རྒྱལ་ཁབ་32་ནས་ཚོགས་བཅར་བ་མི་2000་ཙམ་ཅིག་ཕེབས་གནང་འདུག། ཚོགས་ཆེན་ཐོག་ལ་ཡང་རིན་པོ་ཆེ་གི་བཀའ་སློབ་སྙིང་བསྡུས་ནང་ལ་ཡང་། ཐོས་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། གཉེན་གྱི་རྟོགས་པ་གཞན་དུ་སྤེལ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཞེས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་བཞིན། ད་ལྟའི་གི་སྙིགས་མའི་གི་དུས་དེ་ཚོ་ལ་ཡང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་དུ་ལ་ཡང་སྟོན་པ་ཁོང་གིས་གང་གསུངས་པ་དེ་ལག་ལེན་ལ་དངོས་སུ་བཀལ་བ་ཡིན་ན། ང་ཚོ་དཀའ་ངལ་དེ་ནས་རིམ་བཞིན་གྲོལ་ཐུབ་རྒྱུ་རེད་ལབ་ནས་རིན་པོ་ཆེ་གིས་གསུངས་གནང་སོང་ལ། དེ་བཞིན་ནང་པའི་གི་རིག་གཞུང་ནང་ལ་ཡང་སེམས་ཁམས་རིག་པ་སྐོར་ཕྱུག་པོ་ཡོད་པ་སོང་ཙང་། མི་སྐྱ་ཕོ་མོ་ཡིན་ན་ཡང་སེམས་ཁམས་རིག་པ་ཚོ་ལ་ཡང་དོ་སྣང་བྱེད་རྒྱུ་དེ་གལ་ཆེན་པོ་རེད་ལབ་ནས་བཀའ་སློབ་དེ་ལྟར་གནང་སོང་། བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་རིང་དེ། ཨ་ནི་ད། གནས་ཁྱད་པར་ཅན་དེ་འདྲ་ཞིག་ལ་ཡ། ཨ་ནི། དུས། སྙིགས་མ་རུ་ཆགས་བསྡད་ཡོད་རེད། ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཕར་ཅིག་མུ་མཐུད་ནས་འདུག་པ། གཟི་བརྗིད་རུ་འཕྲོ་བསྡད་ཡ་ཅིག་རེད་འདུག་བ། དེའི་བཅོམ་ལྡན་འདས་ཀྱི་གསུང་འདི། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གསུངས་ནས་བཅོམ་ལྡན་འདས་ཀྱིས་བདེན་བཞིའི་སྒོ་ནས་མར་གསུངས་ནས་ཡོང་དུས་ཙང་ནས། ད་གང་ལྟར་ཨ་ནི། བདེ་སྡུག་ཟེར་ཡ་དེ་ད་རང་གི་ཅིག་ད་ག་སོ་ཞིག་ག་ད་རྒྱུ་ཕྱིན་ཅི་མ་ལོག་པ་ཅིག་གིས་སྒྲུབ་ཡག་མ་བྱུང་བ་བྱས། ཨེ་ནི། གཙོ་བོ་ཨེ་ནི་མ་རིག་པའི་གཞན་དབང་དུ་བཏང་ནས། ཨེ་ནི་འཕྲལ་སེལ་གྱི་ཅིག་འདོད་པ་ཆེན་པོ་བྱེད་ཡག་ད་ཅིག་གི་ཆགས་སྡང་གི་བློ་སྐྱེ་ཡག་དེ་ཚོ་གྲས་དེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། བཅོམ་ལྡན་འདས་ཀྱིས། ང་རང་ཚོའི་ད་སེམས་ཅན་གྱི་ཅིག་ལས་ངན་ཡོང་བསྡད་ཡ་དེ་བཅོམ་ལྡན་འདས་ཀྱིས་ཆུས་ཕར་བཀྲུས་ནས་དག་ཡ་ཡོད་མ་རེད། ང་རང་ཚོ་སོ་སོ་རང་གིས་ད་བསམ་བློ་ཡག་པོ་ཞིག་བཏང་ནས་བྱེད་དགོས་ཡ་དེ་དཔེ་ཚན་རིག་མཐུན་པ་རེད་ཤག། དངོས་ཡོད་གནས་ཚུལ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་ད་ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། གང་ལྟར། ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པའི་སྲོལ་འདི་རེད། ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་ད་གང་ལྟར། སོ་སོའི་ངོས་ནས་ཅིག་ཨེ་ནི། སྡིག་པའི་ལས། སྡིག་པའི་ལས་ཟེར་ཙ་ནས་ཕལ་ཆེར་ཨེ་ནི། འཕྲལ་དུ་ཅིག་སོ་སོ་ཕ་གི་ཡིད་ཚིམ་པར་བྱུང་གི་ཡོད་ནའི། གང་ལྟར་མཐར་ཐུག་རང་ཉིད་རང་ཕུང་བར་བྱེད་ཡ་ཞིག་ཆགས་ཀྱི་འདུག་ག། རེད་ད། ད་དེ་འདྲའི་གི་ཨེ་ནི་སྡིག་པའི་ལས་མི་བྱེད་པ། ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ད་དགེ་བའི་ལས། དགེ་བའི་ལས་ཟེར་དེ་ག་ད་ང་རང་ཚོ་མཐོང་ཆོས་ཀྱི་ཨེ་ནི་ག་ད་སེམས་པ་བཟང་པོ་ཅིག་གི་ཐོག་ནས་གཞན་ལ་ཕན་སེམས་བྱེད། གཞན་གྱི་ཕན་བདེ་སྒྲུབ་ཡ། གཞན་གྱི་སྡུག་བསྔལ་སེལ་ཡ། ད་དེ་གཙོ་བོ་རེད་ཤག། བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒོ་སྙིང་པོ་རུ་འདི་གཞན་ལ་ཕན་བདེ་སྒྲུབ་ཡ་ཞིག་གནོད་པ་མི་བྱེད་ཡ་ད་འདི་རེད། ད་འདི་ཅིག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་ཅིག་ང་རང་ཚོ་ཚང་མ་ལོག་གི་ཅིག་མི་ལ་གཞན་ལ་ཡང་གནོད་པ་མ་བྱེད་པ་བྱས། གཞན་ལ་ག་ཚོད་ཐུབ་ཐུབ་ཀྱི་ཕན་བཏགས། འདི་བྱུང་ན་སོ་སོའི་སེམས་སྐྱིད་པ། ཨེ་ནི་ཆགས་སྡང་གི་ལས་ཞེ་དྲག་མ་བསགས་པ་བྱས་བྱེད་ཀྱི་ཡིན་ན་སེམས་ཀྱི་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། སེམས་ཀྱི་ཞི་བདེ་དེ་གིས་ཨེ་ནི་ལུས་ཀྱི་འཕྲོད་བསྟེན། ང་རང་ཚོ་ནམ་རྒྱུན་ཚེ་སྒྲུབ་དང་ཚེ་སྒྲུབ་ཟེར་གྱི་ཡོད་རེད་དེ། ཁོ་གང་ལྟར་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན། དེ་ལས་ལྷག་གི་ཚེ་སྒྲུབ་ཡོད་མ་རེད། སེམས་ཁོང་ཁྲོའི་གཞན་དབང་དུ་བཏང་། ཨ་ནི་འདོད་ཆགས་ཀྱི་གཞན་དབང་དུ་བཏང་ནས་ཕྱིན་པ་ཡིན་ན། ཨ་ནི་ཅིག་ཚུགས་སུ་བསྡད་ཅིག་གི་ཁ་འདོན་དགེ་སྦྱོར་རོ་ཞིབ་བྱས་པ་ཡིན་ནའི་ད་ག་ཙིག་གི་ནུས་པ་ཐོན་ཡག་ཁག་པོ་རེད་འདུག་ག། ད་གཙོ་བོ་སེམས་རྒྱུད་དུལ་བ་བྱ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ཨ་འདྲ་ཞུ་ཡག་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཆུས་འཁྲུ་ཡག་དང་། ཨ་ནི་ང་རང་ཚོ་ལ་ཡ་བའི་དགེ་བ་གསོལ་རས་གནང་ཡག་བཟོ་འདྲ་ཡོད་མ་རེད། ང་རང་ཚོ་རང་གི་ད་བཅོམ་ལྡན་འདས་ཀྱིས་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ལམ་སྟོན་གནང་བཞག་པ་འདི་ང་རང་ཚོས་ཐོག་མར་སྔོན་ལ་ཤེས་པ་བྱས། ཨ་ནི་བར་དུ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། དང་། ལུང་ལས་གསུངས་པ་རེད་ཟེར་ཡག་གི། ཅིག་ལུང་ལ་སྐྱབས་སུ་མཆི་བ་གཅིག་པོ་མ་ཡིན་པ། ལུང་ལས་གསུངས་བཞག་པ་དེ་ལ་ཡང་སོ་སོའི་རིག་པས་འདུག་དཔྱད་པ་བྱས་ནས་བསམ་བློ་བཏང་ན། ཨ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཁོ་སྐོར་ཡག་ཡོད་རེད་ལ། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི། གཞན་ལ་གནོད་པ་བྱས་ན་གང་ལྟར་རང་གཞན་ཚང་མ་ལ་ཕུང་བསྡད་ཡག་ཅིག་ཡོང་གི་ཡོད་པ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱིས་རྒྱུ་འབྲས་རྒྱུ་དང་འབྲས་བུ་ཟེར་གསུངས་བཞག་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་རང་ཉིད་ཀྱི་ཨ་ནི་སྡུག་བསྔལ་གྱི་རྒྱུ་སོ་སོས་ཕ་གིར་བསགས་བྱས། སྡུག་བསྔལ་གྱི་རྒྱུ་བསྒྲུབས་ཟིན་པའི་རྗེས་ལ་སྡུག་བསྔལ་ཡོང་དུས་ཨེ་ནི་ཁོང་ཁྲོ་བྱས། ཅིག་གཞན་ལ་ཡ་ཨེ་ནི་ཁག་དཀྲི་བྱེད་ཡག་སོགས་འདི་འདྲའི་ད་ང་ཚོ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ད་གལ་ཆེ་ཤོས་ང་རང་ཚོ་སོ་སོའི་སེམས་རྒྱུད་དངོས་གནས་དྲང་གནས་ཀྱི་ད་ཞི་བདེ་ཡོང་ཡག་ཅིག་གི། ད་འདི་ཨེ་ནི་རླབས་ཆེ་ས་ནས་བཤད་ན་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་འདི་རེད་ཤག། དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་ད་དེ་ལས་ལྷག་ཡོད་མ་རེད། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་དེ་ལས་ལྷག་ཅིག་ཡོད་མ་རེད། བྱས་ཙང་ཀ་ཨེ་ནི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་དུས་དཔེ་ཤུགས་ཆེན་པོ་འདུག་ག། དེ་སེམས་ཅན་གྱི་ནང་ལོགས་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཞིག་ལ་ཨེ་ནི། འདི་ཨེ་ནི། དེ་འདིའི་ཨེ་ནི་སྡུག་བསྔལ་ལ་ཡ་དེ་ཙམ་གྱི་དོ་སྣང་མ་བྱེད་ཡ། ཨ་ནི་དེ་འདྲའི་གི་ཐོག་ནས་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་དེ་ཚོ་འདྲ་དེ་ཤི་སླེབས་ཀྱི་འདུག་ག། བྱས་ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་དེ་དཔེ་ཚིག་དེ་ནུས་པ་ཆེན་པོ་རེད་ཤག། ཨ་ནི་ཡང་དང་པོ་དེ་ང་ཚོའི་ཁྱིམ་ནས་ཁྱིམ་ལ་རབ་ཏུ་བྱུང་བ་ཚོ་ཨ་ནི་ངུར་སྨྲིག་གོས་གྱོན་པ་ཙམ་གྱིས་མི་ཆོག་པ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཤག། རྟགས་ཆ་ལུགས་བརྗེས་པ་ཙམ་མ་གཏོགས་ཅིག་བསམ་བློ་གཏོང་ཡག་ལ་དམིགས་བསལ་གྱི་ཅིག་དེ་མ་བྱུང་ན་དེ་འགྲིག་གི་མི་འདུག་ག། དེ་ཚང་མ་ལོག་གི་ཨ་ནི་ཅིག་རྟགས་ཆ་ལུགས་བརྗེས་པ་ཙམ་དུ་མ་ཟད་པའི་བསམ་བློ་དེ་འགྱུར་བ་ཡོད་བསྡད་པ་ཅིག་གི་དེ་གནང་དགོས་རེད། ད་དེ་ནས་མ་ཨ་ནི། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་། ཁོ་ཞིག་གི་ཁ་ཡོད་ལག་ཡོད་བྱེད་ཡ་ཡོད་བསྡད་པ་ཅིག་གི་ཕན་ཐོགས་ཞེ་པོ་ཅིག་འདུག་ག། ས་དེ་འདྲ་ཡིན་དུས། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་སངས་རྒྱས་པའི་གཞུང་གི་ནང་ལོགས་ན། ལྷག་པར་བོད་ལ་ཡོད་བསྡད་པའི་ནང་པའི་གཞུང་དེ་ཚོའི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་ལ་ཡ་ཅིག་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་ཡོད་བསྡད་པ་དེ་ཡིན་དེ། ཨ་ནི་ཁྱེད་རང་ཚོ་མི་སྐྱ་ཚོས་དོ་སྣང་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་གི་སེམས་ཁམས་རིག་པའི་སྐོར་དེ་འདྲའི་ང་ཐུག་བྱས་སྐད་ཆ་དྲི་མཁན་དེ་འདྲའི་མང་པོ་ཡོང་གི། བྱས་ཙང་ཁོ་སེམས་ཁམས་ཆོས་སྐད་ཆ་མེད་པ་བྱས། ནང་པ་ཡིན་མིན་སྐད་ཆ་གང་མེད་པ་བྱས། སེམས་ཁམས་རིག་པ་རྐྱང་རྐྱང་དུ་བསམ་བློ་བཏང་ནས། ད་དེ་གི་ཅིག་གི་སེམས་ཀྱི་ཅིག་ཞི། སེམས་ཁ་སོ་ད་ཞི་ལྷོད་རུ་ཡོང་ཡག་ལ་ཡ་ཕན་ཐོགས་ཡོང་གི་འདུག་ག། རྒྱལ་སྤྱིའི་དགེ་འདུན་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་དེ་དེ་རིང་ནས་བརྩིས་པའི་ཉིན་གྲངས་གསུམ་གྱི་རིང་ལ་ཡང་ཚོགས་འཆར་ཡོད་འདུག། གོང་གསལ་གྱི་པར་ལེན་ཕྱོགས་སྒྲིག་གནང་མཁན་ཆོས་གྲགས་དང་གུས་པ་གསར་འགོད་པ་བསོད་ནམས་ཕུན་ཚོགས་ཡིན།